Thank you very much. ཨ་མི་རི་ཁའི་སྲིད་འཛིན་ཁྲོམ་ཕུ་མཆོག་གིས་2021ལོ་ཡི་སྤྱི་ཟླ་དང་པོའི་ནང་ཚུད་དུ་ཏོག་དབྱིབས་ནད་དུག་གི་འགོག་ཁབ་དུང་ཕྱུར་མང་པོ་མཁོ་སྤྲོད་བྱེད་ཐུབ་པའི་འཆར་གཞི་བཏོན་འདུག། It's called Operation འཆར་གཞི་དེར་མགྱོགས་མྱུར་ལས་འགུལ་ཞེས་བརྗོད་ཅིང་། དེའི་ཕྱོགས་གཅིག་ནས་གཞི་རྒྱ་ཆེ་བ་དང་ཕྱོགས་གཅིག་ནས་མགྱོགས་པོ་ཡིན་པ་མཚོན་འདུག། སྤྱི་པའི་འཕྲོད་བསྟེན་གྱི་ཉམས་ཞིབ་པ་མང་པོ་ཞིག་གིས་འདི་ནི་དམིགས་ཡུལ་ཆེན་པོ་ཡི་ལས་འཆར་ཞིག་ལ་ངོས་འཛིན་བྱེད་ཀྱི་འདུག། འོན་ཏེ་གནས་སྟངས་ཛ་དྲག་ལ་འཁེལ་དུས་ལས་འཆར་དེའི་ལུས་ཁམས་བདེ་སྲུང་སྐོར་ཕྱག་ལས་གནང་མཁན་གྱི་སྨན་ཞབས་པ་ཚོ་དང་། དགུང་ལོ་བགྲེས་པ་ཡིན་པའི་མི་རྣམས་ལ་ཉེན་ཚབས་ལས་སྐྱོབ་པར་ཕན་ཐོགས་ཡོང་སྲིད་པ་རེད་ཅེས་གསུངས་འདུག། Everything would have to go perfectly. ཡོད་ཚད་ལམ་འགྲོ་ཡོང་དགོས་ཀྱི་རེད། ངས་བསམ་ན་གལ་སྲིད་བྱ་བ་ལམ་འགྲོ་ཡོང་ན་སྤྱིར་བཏང་གི་མི་རྣམས་ལ་མཚོན་ན་འགོག་ཁབ་དེ་ད་དུང་ཟླ་བ་18ཙམ་འགོར་གྱི་རེད་འདུག། སྤྱི་ཟླ་11པའི་ནང་གི་སྲིད་འཛིན་འོས་བསྡུ་སླེབས་གྲབས་ཡོད་པས་སྲིད་འཛིན་ལས་ཐོག་ཁྲོམ་ཕུ་མཆོག་གིས་བཀའ་རྒྱ་ལྷོད་ཡངས་གཏོང་རྒྱུ་དང་དཔལ་འབྱོར་སླར་གསོའི་ཐད་ནས་ཐུགས་སྣང་ཆེན་པོ་གནང་བཞིན་པ་རེད། Vaccine or no vaccine, we're back. འགོག་ཁབ་ཡོད་ན་འདྲ་མེད་ན་འདྲ་ང་ཚོས་སྔར་གནས་སུ་ཕྱིར་ལོག་ཡོད། ང་ཚོས་བརྒྱུད་རིམ་དེ་འགོ་ཚུགས་བཞིན་པ་རེད། གནས་སྟངས་མང་པོ་ཞིག་གི་འོག་ལ་མི་རྣམས་ལ་འགོག་ཁབ་ཟེར་ཡ་ཡོད་མ་རེད། དེ་བས་ནད་དུག་དང་ཆམ་ནད་ཀྱི་རིགས་དེ་དག་ཁྱབ་གདལ་འགྲོ་དུས་ང་ཚོས་དེ་དག་ལ་གདོང་ལེན་བྱེད་དགོས་རེད། མངའ་སྡེ་ཁག་གི་ནང་ཁྱིམ་སྡོད་བཀའ་རྒྱ་ལ་ངོ་རྒོལ་དང་དཔལ་འབྱོར་བསྐྱར་གསོའི་ཐད་ནས་འབོད་སྐུལ་ཞུ་མཁན་གྱི་མི་རྣམས་ལས་མང་ཆེ་ཤོས་ཤིག་ནི་ཁྲོམ་ཕུ་ཁོང་རང་འཛིན་སྐྱོང་ཕྱོགས་ཁག་གི་ཚད་གཞི་དང་མི་མཐུན་ས་མང་པོ་ཡོད་འདུག། འོན་ཏེ་སྲིད་འཛིན་ཁྲོམ་ཕུ་མཆོག་གིས་ངོ་རྒོལ་བྱེད་མཁན་དེ་དག་ལ་རྒྱབ་སྐྱོར་གནང་འདུག། ངོ་རྒོལ་བ་དེ་དག་གི་ནང་ནས་འགའ་ཤས་ནི་2016ལོར་ཁྲོམ་ཕུ་ལ་རྒྱབ་སྐྱོར་བྱེད་མཁན་གྱི་མངའ་སྡེ་ཁག་ནས་རེད་འདུག། ཉམས་ཞིབ་པ་ཚོས་གསུངས་དོན་ལ། བཀའ་རྒྱ་ལྷོད་ཡངས་བཏང་སྔ་དྲགས་པའི་མངའ་སྡེ་ཚོའི་ནང་ཏོག་དབྱིབས་ནད་དུག་གི་ནད་པའི་གྲངས་འབོར་ཡར་འཕར་ཡོང་བ་མཐོང་གི་འདུག། དེ་བས་ཁྲོམ་ཕུ་མཆོག་གིས་ངོ་རྒོལ་བ་ཚོར་རྒྱབ་སྐྱོར་གནང་བ་དེས་ཁོང་གི་ཆབ་སྲིད་ཀྱི་མཛད་འཕྲིན་ལ་གནོད་སྐྱེལ་སྲིད་པ་རེད་ཅེས་བརྗོད་འདུག། It is a big risk. འདི་ནི་ཉེན་ཁ་ཆེན་པོ་ཞིག་རེད། དེ་ཡང་ང་ཚོས་མཐོང་ཐུབ་རྒྱུ་ཞིག་ལ། དེང་སང་ཨ་རིའི་ནང་གི་ཞིང་ལས་ས་ཁུལ་དང་ཁྲོམ་ཕུ་མཆོག་ལ་རྒྱབ་སྐྱོར་བྱེད་མཁན་གྱི་མངའ་སྡེ་ཁག་གི་ནང་ནད་པ་ཐོན་ཡོང་གི་ཡོད་པས། སྤྱི་མཐུན་ཚོགས་པ་ཤུགས་ཆེ་བའི་མངའ་སྡེ་དང་དམངས་གཙོ་ཚོགས་པ་ཤུགས་ཆེ་བའི་མངའ་སྡེ་ནང་གི་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་བྱེད་མཁན་གྱི་ས་ཁུལ་འགའ་ཤས་ལ་མཚོན་ན། བྱེད་ཕྱོགས་དེའི་ཕན་ནུས་ཕྱིན་ཅི་ལོག་པ་ཐོན་སྲིད་པ་རེད། སྲིད་འཛིན་ཁྲོམ་ཕུ་མཆོག་གིས་གཟའ་འཁོར་འདིའི་ནང་ད་དུང་རྒྱལ་ཁབ་ཀྱི་སྨན་བཅོས་སྒྲིག་ཆས་ཀྱི་མཁོ་སྤྲོད་འདང་ངེས་ཡོང་ཆེད་འཆར་གཞི་ཞིག་གསལ་བསྒྲགས་གནང་འདུག། Instead of one དེ་སྔོན་ཨ་མི་རི་ཁའི་གཞུང་ལ་དངོས་ཟོག་གཟའ་འཁོར་གཅིག་ནས་གསུམ་བར་ལས་འདང་ངེས་ཤིག་མེད་པས། ད་ནི་ཟླ་བ་གསུམ་གྱི་རིང་ལ་འདང་ངེས་ཤིག་གསོག་འཇོག་བྱ་རྒྱུ་རེད། དེ་ཡང་དངོས་ཟོག་མང་ཆེ་བ་ནི་ཨ་མི་རི་ཁ་རང་ནས་བཟོས་པ་རེད། ཏོག་དབྱིབས་ནད་དུག་དེ་ཨ་མི་རི་ཁའི་ནང་དང་ཐོག་ཁྱབ་གདལ་ཕྱིན་དུས། ཁྲོམ་ཕུ་འཛིན་སྐྱོང་ཕྱོགས་ཁག་གི་ངོས་ནས་ནད་དུག་འགོག་སྲུང་སྒྲིག་ཆས་འདང་ངེས་ཤིག་མཁོ་སྤྲོད་གནང་ཐུབ་མེད་པའི་རྐྱེན་ལས་སྐྱོན་འཛུགས་བྱེད་མཁན་མང་པོ་བྱུང་འདུག། It's really important that we do everything we can now. རྒྱལ་ཁབ་ཀྱིས་དངོས་ཟོག་གསོག་འཇོག་བྱེད་ཡ་དེ་ནི་གལ་གནད་ཆེ་ཤོས་ཤིག་ཏུ་མཐོང་འདུག། ང་ཚོས་ཆམ་ནད་དང་ཏོག་དབྱིབས་ནད་དུག་དེ་གཉིས་དུས་མཉམ་དུ་ཁྱབ་གདལ་འགྲོ་བའི་ཉེན་ཁར་དམིགས་ཏེ། སྟོན་ཁ་དང་དགུན་དུས་ཀྱི་ནད་ཡམས་ཁྱབ་གདལ་ལ་གྲ་སྒྲིག་ལེགས་པོ་བྱ་རྒྱུ་ནི་ཧ་ཅང་གལ་ཆེན་པོ་རེད། སྲིད་གཞུང་གིས་ཨ་རིའི་ནང་ལོགས་སུ་སྨན་བཅོས་སྒྲིག་ཆས་ཐོན་སྐྱེད་རྒྱ་སྐྱེད་བཏང་སྟེ། ཕྱིའི་རྒྱལ་ཁབ་ཁག་ལ་བརྟེན་མི་དགོས་པར། ཨ་རིའི་རྒྱལ་ཁབ་ནང་མི་རྣམས་ལ་ལས་གནས་མང་ཙམ་བསྐྲུན་ཐུབ་རྒྱུའི་འཆར་གཞི་འཐེན་པ་རེད།